ང་ཚོ་བོད་མི་ས་ཁུལ་འདྲ་མི་འདྲ་ལ་ཡོད་པ། ད་ག་ནང་བཞིན་གྱི་ང་རང་ཚོའི་སྐྱེ་ས་རུས་ཁུངས་ཀྱི་ཆ་ནས་བརྩིས་པ་ཡིན་ན་ཡང་། ཨ་ནི་མདོ་སྟོད་སྨད་ཅིག་དབུས་གཙང་། ད་གང་ལྟར་བོད་རིགས་ས་ཁུལ་ཡོངས་རྫོགས་ལོགས་ནས་ང་ཚོ་དེ་མི་སྣ་འཛོམས་བྱས་རེད། དེ་ང་ཚོ་མི་སྣ་འཛོམས་ཡག་དེ་རྒྱུ་དངོས་པོའི་ཐོག་ནས་བསླུས་པ་མ་རེད། ཚང་མའི་སེམས་ལ་ཡ་ང་ཚོ་བོད་རིགས་ཟེར་ཡག་གི་བསམ་ཚུལ་དེའི་ཐོག་ནས་ང་ཚོ་ཚང་མ་ལོ་ཚོ་རྡོག་སྒྲིལ་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་བོད་པ་ཙམ་མ་ཡིན་པའི་ང་ཚོ་བོད་རིགས་ལ་ཡ་དངོས་གནས་དྲང་གནས་ཀྱི་དཔེ་དེ། བོད་ཀྱི་ཆོས་དང་རིག་གཞུང་ལ་ཤེས་ནས་དད་པ་ཐོབ་པའི་ཨ་ནི་གྲོགས་པོ་དེ་འདྲའི་ད་མང་པོ་ཞིག་དེ་འདུས་ཏེ་ཡོད་རེད། ཚང་མ་ལོག་གིས་ང་རང་ཚོ་བོད་ལ་ཡ་ཨ་ནི་ཅིག་རིག་གཞུང་ཅིག་ཡོད་བསྡད་པ་དེ། འཛམ་བུ་གླིང་སྤྱི་ལ་ཡང་གོ་ཡ་ཡོད་བསྡད་པ་ཅིག་གི་ད་རིག་གཞུང་ཆགས་བསྡད་ཡོད་རེད་པ། བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་རྗེས་ལ་ཡང་ཨ་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་གསུངས་བྱས་ཡིན་པ་རེད། དེ་གང་ལྟར་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཁོང་གི་ཆོས་དཔེ་སྤུས་དག་པོ་ཆ་ཚང་བ་ཅིག་བདག་པོ་རྒྱག་མཁན་དེ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་རིགས་ཚོ་གཙོ་བོ་རེད་ཤག་དེ་རིང་ཁ་སང་དངོས་སུ་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་འདི་རེད། དངོས་གནས་དྲང་གནས་ཀྱི་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་སློབ་གཉེར་གཙོ་ཅིག་ཚིག་གི་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། དོན་དག་བསམ་བློ་གཏོང་ཡ་ཡོད་བསྡད་པ། ཨ་ནི་སོ་སོ་རང་གི་ཉམས་ལེན་ཐོག་ལ་ཆ་བཞག་ན་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡ་ཟེར་མཁན་དེ་ཚོ་རེད་དེ། ང་ཚོ་བོད་པ་ལ་ཡ་ཅིག་ད་ལོ་སྟོང་ཕྲག་གི་རིང་ལ་དངོས་གནས་དྲང་དཔེ་གོམས་བསྡད་པ་ཅིག་གི་སྤུས་དག་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་རའི་ངོས་ནས་ཆ་བཞག་ནས་ང་ཆུང་ཆུང་སྒང་ནས་ཨ་ནི་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་མཁས་དབང་ཡོངས་འཛིན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ངས་དཔེ་ཆ་འདི་དེ་ཆུང་ཆུང་སྒང་ནས་བལྟས་པ་རེད། ད་ཆུང་ཆུང་སྒང་ནས་བལྟས་བཞག་པ་དེ་རེད། ད་ན་ཚོད་རུ་ཡག་ཏོག་ཙམ་སླེབས་པའི་ཁ་ཐུག་ལ་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་བོད་སྐད་ཚིག་བཟང་བ་དོན་རྒྱ་ཆེན་པོ་དེ་འདྲའི་སྤུས་དག་པོ་ཞིག་ཡོད་བསྡད་པ་ཞིག་ད་གཞི་ནས་ངོས་འཛིན་ཡོང་གི་འདུག་ག་བྱས་ཙང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཨ་ནི། མདོ་གཙང་དབུས་གཙང་རེད། མདོ་སྟོད་སྨད་རེད། ས་ཁུལ་ཚང་མ་ལོག་ལ་ང་ཚོ་བོད་ཀྱི་ཅིག་གི་སྲོལ་རྒྱུན་གྱི་ང་རང་ཚོ་སངས་རྒྱས་པའི་ཆོས་སྐོར་ལ་ཅིག་གོམས་གཤིས་ཤིག་ཡོད་བསྡད་པ་དང་ཨ་ནི་སློབ་གཉེར་ཡོད་བསྡད་པ། ཨ་ནི་བར་སྐབས་རྐྱེན་ངན་མང་པོ་འཕྲད་ཀྱི་ཡོད་རེད་དེ། ཡིན་ནའི། གཙོ་ཆེ་ཤོས་བོད་རྒྱ་ཆེའི་མི་མང་གི་སྙིང་སྟོབས་དང་ལྷག་བསམ་འགྱུར་བ་ཁྱོན་ནས་མེད་པ་བྱས་བསྡད་པ་རེད། ད་དེའི་ཆ་ཤས་རུ་འགྲོ་ཡག་ལ་ཡ་ང་རའི་ངོས་ནས་ཆ་བཞག་ནས། དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེའི་མི་མང་ཆོལ་ཁ་གསུམ་གྱི་བོད་རྒྱ་ཆེའི་མི་མང་གི་རེ་བ་བཅོལ་ས་རུ་གཅིག་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་ནས་རེ་བ་བཅོལ་ས་རུ་བྱས་བསྡད་ཀྱི་ཡོད་རེད། ཞེས་ང་རའི་ངོས་ནས་ཆ་བཞག་ནས་ཨ་ད་བར་དུ་དངོས་གནས་དྲང་གནས་ཀྱི་བོད་རྒྱ་ཆེའི་མི་མང་གི་ཅིག་གནས་སྐབས་དང་མཐར་ཐུག་གི་རེ་འདུན་རུ་ག་རེ་ཡོད་པ་དེ་ངའི་ངོས་ནས་ད་ཁ་ཞེ་གཉིས་མེད་ཀྱི་ཅིག་གི་ད་བོད་རྒྱ་ཆེ་མི་མང་གི་རེ་འདུན་དེ་གྱིས་དེ་འགྲུབ་ཐུབ་ཡ་ཅིག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད་ལ། སྨོན་ལམ་ཙམ་མ་ཡིན་པའི་ལག་ལེན་རང་གི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་བོད་རྒྱ་ཆེ་མི་མང་གི་ཅིག་གི་སེམས་ཤུགས་རེ་འདུན་ཡོད་བསྡད་པ་དེ་རིམ་པས་ཁ་ཡོད་ལག་ཡོད་ཆགས་ཐུབ་ཡ་ཅིག་གི་ཚང་མས་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ང་རའི་ངོས་ནས་ཧུར་ཐག་པ་ཐག་བྱས་པ་ཡིན། དུང་ཡང་ཅིག་གི་ལོ་བརྒྱ་ཕྲག་ཙམ་རིང་ལ་ངས་ཨ་ད་མི་ཚེ་འདི་བསྡད་ཀྱི་རེད། ངས་བོད་རྒྱ་ཆེའི་མི་མང་ཨ་ནི་ཞེ་འདུན་རེ་འདུན་ག་རེ་ཡོད་པ་དེ་སྒྲུབ་ཐུབ་པ་ཞིག་གིས། དེ་ངའི་གཉིད་ལམ་ལ་ངའི་མཇིང་པའི་སྒང་ལ་ཡ་དཔལ་ལྡན་ལྷ་མོ་ཕེབས་བྱས། ལོ་130་སོ་གྲངས་ཀྱི་འཚོ་གི་རེད་ཟེར་ནས་ང་གསུངས་མྱོང་། བྱས་ནས་ཨ་ནི་གང་ལྟར་བོད་ཆོལ་ཁ་གསུམ་གྱི་བོད་གཞིས་ལུས་རྒྱ་ཆེའི་མི་མང་དེ་གི་སེམས་ཤུགས་ཧ་ལས་པ་རེད་ཤག་བར་སྐབས་ད་རྐྱེན་ངན་མང་པོ་འཕྲད་ཡོད་རེད་དེ། ཡིན་ནའི་ང་ཚོ་བོད་རིགས་ཆོལ་ཁ་གསུམ་གྱི་བོད་རིགས་ཟེར་ནས་ཚང་མ་རྡོག་ལ་སྒྲིལ་རེད། ངས་ཅིག་ད་ཅིག་བློ་ལ་ཡ་གཡོ་བ་མེད་པ་བྱས་བྱས་དད་པ་རྩེ་གཅིག་བྱས་བསྡད་པ་ཅིག་མངོན་གསལ་དོད་པོ་རེད། བར་སྐབས་འཛམ་བུ་གླིང་འདི་སྒང་ལ་ཅིག་བོད་ཀྱི་གནས་ཚུལ་གྱིས་མཚོན་པའི་ཅིག་གནས་ཚུལ་འདི་ཡི་རེ་ཅིག་འདུག་ད་གསལ་པོ་རུ་ཆགས་ཡོང་དུས་ཙང་ནས། འོ་ན་ནང་པ་མེད་མཁན། བོད་ཀྱི་ནང་ཆོས་དང་འབྲེལ་བ་མེད་མཁན་གྱི་གྲོགས་པོ་མང་པོ་ཅིག་གིས་ང་ཚོ་བོད་པའི་ཆོས་དང་རིག་གཞུང་བོད་པའི་གོམས་གཤིས་ལ་དགའ་མོས་བྱེད་བསྡད་ཅིག་ཆགས་བསྡད་ཀྱི་འདུག་ག་ས་རྒྱ་མི་གུང་ཁྲན་གྱིས་ཅིག་བོད་རིགས་ལ་ཡང་མཐོང་ཆུང་ཁྱད་གསོད་རུ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་ཁོ་རིམ་པས་རིམ་པས་ཀྱི་དུས་ཚོད་འདུག་སེ་ཕྱིན་པའི་ཁ་ཐུག་ལ་རྒྱ་རིགས་ནང་གི་དཔོན་རིགས་མང་པོ་ཅིག་གིས་བོད་ཀྱི་གོམས་གཤིས་ལ་ཡང་དགའ་མོས་བྱེད་ཡ་ཆགས་བསྡད་ཀྱི་འདུག་བ། བྱས་ཙང་དེ་ང་ཚོ་ཚང་མའི་འདི་རེད་ཤག་ལྷག་བསམ་གྱི་སྟོབས་ཤུགས་རེད་ཤག་ཨ་ནི་ཨ་ད་བར་དུ་ཚང་མས་ཧུར་ཐག་བྱས་པ་རེད། ཨ་ནི་ད་དུང་ཡང་ཧུར་ཐག་བྱེད། ཨ་ནི་བར་སྐབས་གང་ལྟར་བསྟན་པའི་སྒོ་ཁྱི་ཉམས་ཆག་ཞེ་པོ་བྱུང་བ་རེད་དེ། ཡིན་ནའི་དེ་རྐྱེན་ངན་གྲོགས་ལ་ཤར་བ་ནང་བཞིན་ཅིག་གིས་གང་ལྟར་འཛམ་བུ་གླིང་ག་ས་ག་ལ་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གསར་པ་སླེབས་ཡ་ཅིག་དང་། ཅིག་གིས་བོད་པའི་ཨ་ནི་ཆོལ་ཁ་གསུམ་གྱི་བོད་རིགས་ཚོ་དངོས་གནས་སྙིང་ཐག་པ་ནས་ཤ་ཚ་རྒྱབ་སྐྱོར་ཡོང་བསྡད་ཡ་ཅིག་ཆགས་བསྡད་ཀྱི་འདུག་ག་ཨ་ནི་ད་རེས་སྐབས་སུ་བབ་པ་ཨ་ད་ད་ཨ་ནི་ས་ཁུལ་ད་ག་ང་རང་ཚོ་ད་བོད་རིགས་མང་པོ་ཅིག་གིས་དེ་རུག་རུག་བྱས་བྱས། ཨ་ནི་ངའི་ངོས་ནས་ཅིག་ཨ་ད་བར་དུ་ལྷ་མོའི་ལུང་བསྟན་ནང་བཞིན་བྱས་ནས་ངས་ཧུར་ཐག་པ་ཐག་བྱས་པ་ཡིན། ད་དུང་ཡང་ལོ་བཅུ་ཕྲག་ཁ་ཤས་ཏན་ཏན་ངས་འདི་མུ་མཐུད་ནས་འབད་རྩོལ་བྱེད་ཐུབ་ཀྱི་རེད། ཨེ་དེ་ལུགས་ཀྱི་ཁྱེད་རང་ཚོ་ཡིན་ནའི་ཚང་མ་ལོག་པའི་སེམས་ལ་དཔེ་སྙིང་སྟོབས་སྐྱེད། སྤྲོ་བ་སྐྱེད། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་གིས་འཛམ་བུ་གླིང་སྤྱི་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ཨ་ནི་སེམས་ཤུགས་རུ་ཚང་མས་སྐྱེད་བྱས་ཧུར་ཐག་བྱེད་ཤོག་ཨ། ཨ་ནི་ཨ་ད་བར་དུ་ཡག་ཐག་ཆོད་རེད། ད་དུང་ཡང་ཚང་མ་ལོག་གི་ཨ་ནི་འགོ་ཁྲིད་མཁན་དེ་ལྷ་མོ་དོན་གྲུབ། མདོ་སྨད་པ་ལྷ་མོ་དོན་གྲུབ་ཀྱིས་ད་འགོ་ཁྲིད་བྱས་བསྡད་ཡོད་རེད། ཚང་མས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་ག་བོད་ཆོལ་ཁ་གསུམ་གྱི་བོད་རིགས་ཡོངས་རྫོགས་ལོག་གི་དངོས་གནས་དྲང་གནས་ཀྱི་སྤྱི་མོས་དགའ་ཞེན་དཔེ་འགྱུར་དུ་མེད་པ་ཞེ་པོ་ཡག་པོ་རེད་ཤག་ཨ་ནི་བོད་ཀྱི་ཉེ་འདབས་ཀྱི་ད་དེ་ནས་ཡང་ཨ་ནི་ལ་དྭགས་ནས་མར་སོང་ཅིག་གི་ཁམས་ཁུལ་ནས་མར་བྱས་ས་ཁུལ་དེའི་ཚང་མ་ལོག་གི་ཅིག་གི་ཨ་ནི་གོང་ས་ཏཱ་ལའི་བླ་མ་ཟེར་ལབ་དུས་ཚང་མས་ཅིག་གི་སྙིང་ཁོང་རུས་པའི་གཏིང་ནས་དགའ་མོས་དཔེ་འགྱུར་བ་མེད་པ་བྱས་བྱས་འདུག་སེ་བསྡད་པ་རེད། ང་ཚོས་ད་དགའ་ཞེན་བྱེད་ས་དེ་བོད་པའི་རིག་གཞུང་འདི་ཤེས་ཀྱི་འདུག་ག་བོད་པའི་རིག་གཞུང་ཟེར་ལབ་དུས་ སྤྱིར་བཏང་ཅིག་ཡུལ་སྲོལ་གོམས་གཤིས་གཅིག་པོ་མ་རེད། ཅིག་སངས་རྒྱས་པའི་ཆོས་རྒྱ་ཆེ་མུ་མེད་ཅིག་ཡོད་བསྡད་པ། བཀའ་འགྱུར་པོ་ཏི་100་བསྟན་འགྱུར་པོ་ཏི་200་ཙམ་ཅིག་དེ་གི་དོན་དག་དེ་གི་དེ་ང་ཚོ་བོད་པ་ཚོས་ད་མི་རབས་མང་པོ་ཅིག་ལ་སྦྱངས། དེ་གི་དེ་ཨེ་ནི་རྒྱུད་དང་འདྲེས་པ་ཞིག་བྱས་ནས་ང་ཚོ་སངས་རྒྱས་ཀྱི་ཆོས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པ་དེ་ཕལ་ཆེར་དཔེ་རྒྱ་ཆེ་ཤོས་དང་དཔེ་ཟབ་ཤོས་ཤིག་རེད་ཤག་ས་འདི་འདྲའི་གི་ད་སངས་རྒྱས་པའི་ཆོས་འདི་བར་སྐབས་ད་རྐྱེན་ངན་མང་པོ་བྱུང་བ་རེད་དེ། ཡིན་ནའི་ཁོ་དེ་ཡི་དེ་ཕྱོགས་གཅིག་ནས་ནི་རྐྱེན་ངན་གྲོགས་ལ་ཤར་བའི་ཚོར་བ་ཅིག་གི་རྐྱེན་ངན་བྱུང་བ་དེ་ཡི་དེ་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གསར་པ་སླེབས། ང་ཚོ་བོད་རིགས་ཚོ་ཆ་བཞག་ནས་དཔེ་སེམས་ཤུགས་གསར་པ་ཞིག་སྐྱེད་བྱེད་ཐུབ་ས་རེད། ཨེ་ནས་ང་རང་ཚང་མ་ལོ་ཧུར་ཐག་པ་ཐག་ཨ་ད་བར་དུ་བྱས་པ་ལ་ད་དུང་ཡིན་ནའི་ཚང་མ་ལ་ཧུར་ཐག་བྱེད་ཤོག་ཨེ་ནས་ང་ཚོ་ངོ་ཤེས་པའི་ཆོས་གྲོགས་ཚོས་ཧུར་ཐག་པ་ཐག་ཞེ་དྲག་ཡག་པོ་རེད། དངོས་གནས་དྲང་གནས་ཀྱི་བོད་པ་ལ་ཡ་དཔེ་སྙིང་ཐག་པ་ནས་དཔེ་ཤ་ཚ་དང་ཞེན་ཁོག་འགྱུར་བ་མེད་པ་ཅིག་འདུག་བསྡད་པ་རེད། ཨ་ནི་ངའི་གྲོགས་པོ་ཚང་མ་ལོ་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཞུ་གི་ཡིན།